ད་སྤྱིར་བཏང་དེ་ཉིད་ངོས་འཛིན་སྟངས་དེ། དཔལ་ལྡན་ཟླ་བའི་ད་ལྟ་འཇུག་པ་རྩ་འགྲེལ་ནང་ལོགས་ལ། ཨ་ནི་ཐ་དད་འབྱེད་པའི་རིགས་ཤེས་ཀྱི་རྙེད་དོན། མ་འཁྲུལ་བའི་ཤེས་པའི་རྙེད་དོན། དེ་ལྟ་སྟེ། ཐ་སྙད་དཔྱོད་པའི་ཚད་མའི་རྙེད་དོན། འཁྲུལ་བའི་ཤེས་པའི་རྙེད་དོན་ཟེར་ན་ཀུན་རྫོབ་བདེན་པ་ངོ་བོ་རེད་ཟེར་ནས་དཔལ་ལྡན་ཟླ་བའི་བདེན་པ་གཉིས་ཀྱི་ངོ་བོ་ངོས་འཛིན་དེ་ཚོ་རེད་བ། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡི་སྤྱོད་འཇུག་ཆེན་པོ་ནང་ན། ཀུན་རྫོབ་ཏུ་ནི་དེ་དག་སྟེ། འདི་ནི་བདེན་པ་གཉིས་སུ་འབྱེད། དེ་དག་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པ་ལས་ཞེས་པའི་སྐབས་སུ། དོན་དམ་བདེན་པ་དང་ཀུན་རྫོབ་བདེན་པའི་ངོས་འཛིན་རྣམ་གཞག་དེ། རང་སྣང་ཡུལ་དུ་བྱེད་པའི། རང་སྣང་ཡུལ་དུ་བྱེད་པའི་རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པ་དེ་དོན་དམ་བདེན། རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་བཅད་པའི་ཚུལ་གྱིས་རྟོགས་ཡ་དེ་ཀུན་རྫོབ་བདེན་པ་ཟེར་ནས། སྤྱོད་འཇུག་གི་ནང་ལ་བདེན་པ་གཉིས་ཀྱི་ངོས་འཛིན་དེ་སྦྱོར། རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་ནུབ་པའི་རྟོགས་ཡ་དེ་དོན་དམ་བདེན། རང་མངོན་སུམ་ཚད་མས་མངོན་སུམ་ཚད་མས་གཉིས་སྣང་དེ་བཅད་པའི་ཚུལ་གྱིས་རྟོགས་ཡ་དེ་ལ་ཨ་ནི་ཀུན་རྫོབ་བདེན་པ་ཟེར་ནས་སྤྱོད་འཇུག་ཆེན་པོའི་བདེན་གཉིས་ངོ་བོ་སོགས་དེ་རེད་ཟེར། དེ་དག་བློ་ཡི་སྤྱོད་ཡུལ་མིན་ཟེར། དེ་དག་བློ་ཡི་སྤྱོད་ཡུལ་མིན་ཟེར། དོན་དམ་བདེན་པ་དེ་རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་དེ་བཅད་པའི་སྤྱོད་ཡུལ་མ་རེད། རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་དེ་བཅད་པའི་སྤྱོད་ཡུལ་རེད་མེད་ཙང་ད་ག་རེ་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པ་རེད་ཟེར་ནས་དེ་དོན་དམ་བདེན་པའི་ངོས་འཛིན་རེད། བློ་ནི་ཀུན་རྫོབ་ཡིན་པ་དེ་ཟེར་ག་རེ་ཟེར་ན། རང་མངོན་སུམ་དུ་རྟོགས་པའི་བློ་ཡིས། རང་མངོན་སུམ་རྟོགས་པའི་བློ་ཡིས་གཉིས་སྣང་དེ་བཅད་པའི་ཚུལ་གྱིས་རྟོགས་ཡ་དེ་ཅི་ཟེར། ཀུན་རྫོབ་བདེན་པ་རེད་ཟེར་ནས། བློ་ནི་ཀུན་རྫོབ་ཡིན་པ་འདི་ཟེར་ཏེ། རང་མངོན་སུམ་རྟོགས་པའི་ཡུལ་ཅན་བློ་དེས་གཉིས་སྣང་བཅད་པའི་ཚུལ་གྱིས་རྟོགས་པར་བྱ་བ་དེ་ཨ་ནི་ཀུན་རྫོབ་བདེན་པ་རེད་ཟེར་ནས། དེ་ཀུན་རྫོབ་བདེན་པའི་ངོ་བོ་ངོས་ཟིན་རེད་ཟེར་རོ། རྒྱལ་སྲས་ཀྱིས། ཀུན་རྫོབ་ཏུ་ནི་དོན་དམ་བདེན། འདི་ནི་བདེན་པ་གཉིས་སུ་འདོད་ཟེར་ཏེ། ཤེས་བྱ་ལ་ཀུན་རྫོབ་དང་དོན་དམ་བདེན་པ་གཉིས་སུ་དབྱེ་སྟངས་ཤེས། དེ་དག་བློ་ཡི་སྤྱོད་ཡུལ་མིན་ཟེར་དོན་དམ་བདེན་པའི་ངོས་འཛིན། བློ་ནི་ཀུན་རྫོབ་ཡིན་པ་དེ་ཟེར་ན་ཀུན་རྫོབ་བདེན་པའི་ངོ་བོ་ངོས་ཟིན་གྱི་རེད་ཟེར་ནས། རྒྱལ་སྲས་རིན་པོ་ཆེའི་སྤྱོད་འཇུག་དར་ཊིཀ་གི་ནང་ལོགས་ལ་གོང་མ་ཕྱི་མ་གཉིས་ངོ་བོ་ངོས་འཛིན་ཡོད། ད་དབུ་མ་སྔ་རབས་པ་ནང་བཞིན། དེ་དག་བློ་ཡི་སྤྱོད་ཡུལ་མིན་ཟེར། དོན་དམ་བདེན་པ་དེ་ཡུལ་ཅན་བློ་ཡི་ཡུལ་མ་རེད་ཟེར། རེད་བ། གང་ཡིན་ཟེར་ན། བློ་ཟེར་གཞི་དེ། དོན་དམ་ཟེར་གཞི་དེ་མི་བསླུ་བ་བདེན་པ་ཞིག་རེད། ཡུལ་ཅན་བློ་དེ་བསླུ་བ་དང་རྫུན་པ་ཞིག་རེད། དེ་རེད་ཡིན་ཙང་དོན་དམ་དེ་བློ་ཡི་སྤྱོད་ཡུལ་དང་ག་རེ་ཟེར་ན་དོན་དམ་མི་བསླུ་བ་རེད་བ། བློ་ནི་བསླུ་བ་རྫུན་པ་ཡིན་པའི་ཕྱིར་ཟེར། དེ་ནས་འགྲེལ་བཤད་རྒྱག་ཡུལ་མི་བསླུ་བ་ཞིག་ཡུལ་ཅན་རྫུན་པ་ཞིག་གིས་ཡུལ་མི་བསླུ་བ་ག་རེ་བྱེད་ཐུབ་མ་རེད། ཡུལ་མི་བསླུ་བ་ཡིན་ན་ཡུལ་ཅན་ཁོ་རང་ག་རེ་མི་བསླུ་བ་ཆགས་འགྲོ་གི་རེད། ཡུལ་ཅན་མི་བསླུ་བ་ཡིན་ན་ཡུལ་ཁོ་རང་ག་རེ་མི་བསླུ་བ་ཆགས་འགྲོ་གི་རེད། ཡུལ་ཀུན་རྫུན་དང་ཡུལ་ཅན་མི་བསླུ་འགལ། ཏོག་ཙམ་ལོ་ཙཱ་ཡི་རྗེ་རིན་པོ་ཆེ་འགལ་བའི་ཁུར་ཆེན་18་14་གི་ནང་གཅིག་ཁྱེད་རང་གི་པའི་ཡུལ་ཀུན་རྫུན་པ་ཡིན་ཟེར་འདུག་ཀུན་རྫོབ་པའི་ཆོས་ཚང་མ་ཅི་རེད། རྫུན་པ་ཡིན་ཟེར་འདུག་ཀུན་རྫོབ་ཀྱི་ཆོས་ཐམས་ཅད་རྫུན་པ་ཡིན་ལ་རེད། ཁྱེད་རང་ཡང་ཡུལ་ཅན་ཐ་སྙད་པའི་ཚད་མ་འདི་ཀྱང་མི་བསླུ་བ་ཡིན་ཟེར། ཡུལ་ཀུན་རྫུན་དང་ཡུལ་ཅན་མི་བསླུ་འགལ་ཟེར། ད་དེ་སྔ་རབས་པའི་ལྟ་བ་དེ་ཡོད་རེད། དེ་ཚོ་སྔ་རབས་པའི་ལྟ་གྲུབ་ཀྱི་ནང་ལ་ཡུལ་ཅན་རྫུན་པ་ཞིག་གིས་ཡུལ་མི་བསླུ་བ་བྱེད་ཐུབ་མ་རེད་ལ། ཡུལ་ཅན་བློ་རྫུན་པ་ཞིག་གིས་ཡུལ་ལ་ཡུལ་རྫུན་པ་ཡུལ་མི་བསླུ་བ་ཞིག་སླེབས་ཐུབ་མ་རེད་ལ། དེ་མི་བསླུ་བ་ལ་ཡིན་ཙང་ཡུལ་སྟོང་པ་ཉིད་དེ་དོན་དམ་མི་བསླུ་བ་ཡིན་ཙང་དེ་བློ་རྫུན་པས་སྤྱོད་ཡུལ་ཆོག་གི་མ་རེད། རྒྱུ་མཚན་ཅི་རེད་ཟེར་ན་བློ་ཀུན་རྫོབ་པ་རེད། དེ་དག་བློ་ཡི་སྤྱོད་ཡུལ་བློ་ཀུན་རྫོབ་ཡིན། ཁོ་ཚོ་ཚིག་ཁ་ཐུག་འགྲོ་ཡིན་ཚིག་སྲིད་དང་འདྲ་དཀའ་བོ་ཡིན། ཡོད་པ་མ་རེད་ཟེར་ད་ག་རང་ཡོད་པ་མ་རེད་ཟེར་ཕོ་ཟེར་རོ། ཤེས་ཀྱི་དགོས་ཀྱི་མེད་ཟེར་ད་ག་རང་ཤེས་ཀྱི་དགོས་ཀྱི་མེད་ཟེར་ལབ་ཕོ་ཟེར། དེ་ད་ལྟ་དེ་བློ་ནི་ཀུན་རྫོབ་ཡིན། དེ་དག་བློ་ཡི་སྤྱོད་ཡུལ་མིན་བློ་ནི་ཀུན་རྫོབ་ཡིན་པ་ཟེར་ཁུར་ཁ་ཐུག་སྲིད་ད་ཕོ་ཟེར། དེ་དག་བློ་ཡི་ཡུལ་མ་རེད། དེ་དག་བློ་ཡི་སྤྱོད་ཡུལ་མ་རེད། དེ་དག་དེ་བློ་ཡི་ཁོ་རང་ཡུལ་ཅན་མ་རེད། ག་རེ་ཟེར་ན་བློ་ཁོ་རང་ཀུན་རྫོབ་རེད། ད་དེའི་སྐོར་ལ་དེ་དང་པོ་དཔེ་མང་པོ་ཡོད། ད་ཨ་མ་ང་ར་དང་ཤི་ར་པ་ར་དེའི་སྐོར་ལ་གླེང་གཞི་དང་དཔྱད་གཞི་མང་པོ་ཞིག་འདི་ཞིག་རེད། ད་དེ་ཏོག་ཙམ་ལོ་ཙཱ་ཡི་རྗེ་རིན་པོ་ཆེ་འགལ་བ་བྱ་ཡི་ཅིག་དེ་ཀྱང་། ད་ཡང་ཁོ་ཚོ་ལ་སྣང་མཆེད་རྟག་པ་རེད་ཟེར། སྣང་མཆེད་རྟག་པ་རེད། ཨ་ནི། ང་ཚོ་གི་མིག་ཏུ་གཟུགས་ལ་སོགས་པའི་ཨ་ནི་ཕྱི་ནང་གི་འདུ་བྱེད་ཀྱི་ཆོས་དེ་ཚོ་ཨ་ནི་སྣང་མཆེད་ཀྱི་ཡུལ་མ་ཡིན་པ་དང་ཡུལ་ཅན་རྟག་པ་ཡིན་པའི་ཕྱིར། ཡུལ་ཅན་རྟག་པའི་ཡུལ་མི་རྟག་པ་བྱེད་ཀྱི་མེད་པའི་ཕྱིར་ཟེར་ཁོ་ཚོ་ལ་ནི་ག་ལ། ཡུལ་ཅན་རྟག་པ་ཅིག་གི་ཡུལ་མི་རྟག་པ་བྱེད་ཀྱི་མེད་པའི་ཕྱིར། བྱེད་ཀྱི་མེད་དེ་ཡུལ་ཅན་རྫུན་པ་ཞིག་གི་ཡུལ་དོན་དམ་ཞིག་བྱེད་ཀྱི་མེད་ཟེར་ལབ། ཡུལ་ཅན་བློ་རྟག་པ་ཞིག་གི་ཡུལ་མི་རྟག་པ་ཞིག་བྱེད་ཀྱི་མེད་པའི་ཕྱིར། དེ་སྣང་མཆེད་དེ་ཁོ་ཚོ་རྟག་པ་ཡིན་ཟེར། རྟག་ རྟག་པ་རྟག་པ་ཆེན་པོ་ལ་ཟེར། ཁོ་ཚོ་མང་པོ་བཤད་འདུག་ང་ཚོ་རྟག་པ་ཡིན་ལ་མི་ཚེ་རྟག་པ་ཆེན་པོ་རེད་ཟེར་འདུག་བྱས་ཙང་དེ་ཁོ་ཚོ་ཐལ་བ་གཏོང་ཐལ་བ་གཏོང་ཡིན་འདུག་ཁོ་ཚོ་ཁ་བོ་བཟོ་ཡོད་ད་དེ་རིགས་པ་དེ་རེད། ད་ནང་བཞིན་ཨ་ནི་ཡིད་བརྟན་པ་ཞིག་ཡིད་ཆེས་འཛིན་པ་ཞིག་བཟོ་རྒྱུ་མེད་ན། དེ་དག་སྐྱེས་པའི་རིགས་ཤེས་དེ། དེ་དག་སྐྱེས་པའི་རིགས་ཤེས་དེ་ཡིད་ཆེས་འཛིན་པ་རེད། ཡིད་ཆེས་འཁྲུལ་བ་རེད། ཡིད་ཆེས་འཛིན་པ་རེད། ཨ་ནི་ཡིད་དེ་དག་དེ་ཁོའི་ཡུལ་མི་ཤེས། སྟོང་ཉིད་དེ་ཁོའི་ཡུལ་མ་ཡིན་པ། ཁོ་རང་ཡིད་ཆེས་ཁོ་རང་འཛིན་པ་ཡིན་པས། གར་སྦྱར། ཡིན་པ་དང་དེ་དག་ཡིད་ཆེས་འཛིན་པའི་ཤེས་ཡིན་མ་ཡིན་ཟེར་དོ། དེ་ནི་དེ་དག་བློ་ཡི་ཤེས་ཡིན་པ་བློ་འཁྲུལ་ཙམ་ཡིན་པ་འདི་ལ་སོགས་དེ་འགའ་ཟེར། དེ་ག་ནས་ཟེར། ད་དེ་སྐོར་དོགས་པ་མང་པོ་ཡིན་ས་ཤི་ཏོ་ཁོ་ཚོ་དེ་སྐོར་དཔེ་ཉག་ག་ཚ་བོ་ཡིན་ཞིག་གི་ནི། ཁོ་ཚོ་སྟོང་ཉིད་དངོས་སུ་རྟོགས་པའི་བློ་དེ་སྤོ་ཡན་ཞིག་ཡིན་ན་དེ་ནི། ཁྱེད་ཚོ་ཤེས་ཤེས་ད་ལྟ་བ་རེད། སྟོང་ཉིད་དངོས་སུ་རྟོགས་པའི་བློ་དེ་ལྟ་བ་རེད། ལྟ་བ་ཐམས་ཅད། འཛིན་པ་ཞིག་ན་ལྟ་བ་མི་སྲིད། འཛིན་པ་ཞིག་ན་ལྟ་བ་མི་སྲིད་ཡིན་ཙང་ཁོ་ཡིད་ཀྱིས་འཛིན་ས་རེད། ཁོ་ག་རེ་ལྟ་བ་ཆགས་ཀྱི་རེད། དེ་སྟོང་ཉིད་དངོས་སུ་དུ་འཛིན་པའི་བློ་དེ་ད་ལྟ་བ་རེད་ཟེར་ཡིན་ཙང་ད་སྤང་བྱ་རེད། དེ་དེ་ཟེར་ཡིན་ས་རེད། ད་ཁྱེད་ཚོ་ཤེས་ཤེས་ཤེས་ས་ད་ཁོ་ཚོ་འགྲོ་ནི་འགྲོ་སྟངས་དེ་ཤེས་ཤེས་ས་མ་རེད། ད་ཁྱེད་དེ་ཤེས་ཤེས་ཁྱེད་ཚོར་ཟེར་གི། བདེན་པ་དེ་ལ་མ། ད་གཉིས་པ་དེ་བདེན་པ་གི་དབྱེ་བ་དེ། བདེན་གཉིས་དུ་མ་རེད། ད་བདེན་གཉིས་ཀྱི་དབྱེ་གཞི་དེ་ཤེས་བྱ་ཡིན་ཟེར་འདུག་དེ་ཁུངས་གཏུགས་ས་དེ་ཡབ་སྲས་མཇལ་གྱི་མདོར་བསྟན་འདུག་འདི་ལྟར་དེ་བཞིན་གཤེགས་པའི་ཀུན་རྫོབ་དང་དོན་དམ་པའི་བདེན་པ་གཉིས་ཐུགས་སུ་ཆུད་དེ་ཤེས་པར་བྱ་བ་ཡི་ཀུན་རྫོབ་དང་དོན་དམ་པའི་བདེན་པ་འདི་གཉིས་ཟད་དེ། དེ་ཡི་བཅོམ་ལྡན་འདས་ཀྱིས་སྟོང་པ་ཉིད་དུ་ནི་རབ་ཏུ་གཟིགས་རབ་ཏུ་མཁྱེན་ལེགས་པར་མངོན་དུ་བྱས་པས་དེའི་ཕྱིར་ཐམས་ཅད་མཁྱེན་པ་ཞེས་བྱའོ་གསུངས་འདུག་ད་ཤེས་པར་བྱ་བ་དེ་ལ། དེ་བཞིན་གཤེགས་པའི་ཀུན་རྫོབ་དང་དོན་དམ་པའི་བདེན་པ་རྣམ་གཞག་གཉིས་ཐུགས་སུ་ཆུད་དེ་ཡིན་རེད། གང་ཤེས་པར་བྱ་བ་གཞི་དེ་ལ་ཡང་བདེན་པ་གཉིས་མིན་སུ་མི་འདུག་དེ་འདྲ་ཡིན་ཙང་ཤེས་བྱ་དེ་ལ་ཨ་ནི་ག་རེ་ཟེར་ན་ཨ་ནི་ཀུན་རྫོབ་དང་དོན་དམ་པའི་བདེན་པ་གཉིས་སུ་དབྱེ་ཡོད་རེད། གང་ཤེས་པར་བྱ་བའི་གཞི་དེ་ལ་ཡང་བདེན་པ་དེ་གཉིས་སུ་མ་གཏོགས་བདེན་པ་གསུམ་པ་ཞིག་མི་འདུག་ཟེར་ན་དེ་ཟད་དེ་ཟེར་དེ་གཉིས་སྒྲུང་བཤད་པ། ད་ཡང་འདི་རི་བོ་དགེ་ལྡན་པའི་གི་ལྟ་གྲུབ་ནས་སྐད་ཆ་བཤད་ན་འདིའི་ལན་དེ་ཧ་ཅང་གི་ནུས་གལ་ཆེན་པོ་ཆགས་ཡོད། ཨ་མ་སྔ་རབས་པ་གི་ལྟ་གྲུབ་གཞི་བཞག་ཡིན་ན་འདིའི་ལན་དེ་ལ་བསམ་བློ་ཁོ་ཚོ་མང་པོ་བཏང་འདི་གི་བཟོ་ཚར། ཁོ་ཚོ་ག་རེ་ཟེར་ན། ཐམས་ཅད་མཁྱེན་པའི་ཡུལ་ལ་དོན་དམ་བདེན་པ་མ་གཏོགས་ཀུན་རྫོབ་བདེན་པ་ཅི་ནས་མེད་ཟེར། རེད་བ། རྣམ་མཁྱེན། རྣམ་མཁྱེན་གྱིས་གཟིགས་པའི་ཡུལ་ལ་དོན་དམ་མ་གཏོགས་ག་རེ་ཀུན་རྫོབ་ཡོད་མ་རེད་ལ། ཀུན་རྫོབ་ཡིན་ན་དེ་ནི་དེ་ངས་ད་གིན་ཟེར་བ་ནང་བཞིན་ཨ་ནི་མི་རྟག་པ་ལ་ཡོད་རེད་བ། ཨ་ནི་ཁོ་ཡིད་ཆེས་རྟག་པ་དེ་ཡིད་མི་རྟག་པ་ཞིག་ཡིན་དུ་ཤེས་རེད་ན་དེ་ལ་ཁྱད་མཚར་ཁོ་ཅིག་ཆོག་སོང་བ། ཆོག་སོང་། ཆོག་སོང་། མ་ཡིན། ད་ཀུན་རྫོབ་པའི་ཆོས་དེ་ཀྱི་རྣམ་མཁྱེན་གྱི་ཡུལ་དུ་ཤེས་རེད་ཡིད་རྫུན་པ་རེད་སོང་། ཡིད་རྫུན་པ་ཞིག་ཡིད་ཆེས་མི་ལེན་པའི་ཡུལ་དུ་ཤེས་རེད་ཁོ་ཚོ་ནང་འགལ་འགྲོ་གི་ཡོད་རེད་བ། རེད། ཡིད་རྫུན་པ་ཞིག་ཡིད་ཆེས་མི་ལེན་པའི་ཡུལ་ལ་འགྲོ་ན་དེ་ལ་ཡང་དེ་བདེན་འཛིན་འགལ་འགྲོ་གི་འདུག་བསམ་དེ་རེད། དེ་འདྲ་ཡིན་ཙང་ཀུན་རྫོབ་པའི་ཆོས་གང་ཡིན་པ་དེ་ཡིད་ཆེས་མི་ལེན་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་སྤྱིར་ཡིན་པ་རེད། དེ་འདྲ་ཡིན་ཙང་ཤེས་བྱ་ཟེར་གྱི་དེ་ལ་དོན་དམ་བདེན་པ་གཅིག་པོ་མ་གཏོགས་ཀུན་རྫོབ་རྣམ་གཞག་ཞིག་ཡོད་མ་རེད་ཟེར་བ། གང་ཤེས་པར་བྱ་བའི་གཞི་དེ་ལ་ག་རེ། དོན་དམ་བདེན་པ་མ་གཏོགས་ཀུན་རྫོབ་ཞིག་མེད། ཨ་ནི་ཤེས་པར་བྱ་བ་ལ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཡོད་དེ་ཟེར་འདི་སུས་འདོད་པ་དེ་ནི་འགལ་ནི་མ་རེད་པས་ཟེར། བྱས་ཙང་རི་བོ་དགེ་ལྡན་པའི་ལྟ་གྲུབ་ངོས་ནས་སྐད་ཆ་བཤད་ན་ངས་དེ་ངས་གནད་འགག་ཆེན་པོ་ཆགས་རེད་ཟེར་ཡ་དེ་རེད། ཁོ་ཚོ་སྐད་ཆ་བཤད་སྟངས་ལ་ན་ཤེས་བྱ་ལ་དོན་དམ་བདེན་པ་མ་གཏོགས་ཀུན་རྫོབ་བདེན་པ་ཅི་ནས་མེད་རེད། འདི། ཤེས་བྱ་ལ་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་ཤེས་རེད་དེ་ནི་དེ་དང་འགལ་མ་སོང་ངས། ཡང་ཁོ་ཚོ་གི་ལྟ་གྲུབ་གཞི་བཞག་བཤད་ན་ཨ་ནི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་གི་ཡུལ་གཟིགས་ཡ་དེ་དོན་དམ་བདེན་པ་མ་གཏོགས་ཀུན་རྫོབ་བདེན་པ་གཟིགས་གི་མ་རེད་ཟེར་ལ་རེད་བ། དེ་གཟིགས་ན་ཡིད་རྫུན་པ་ཞིག་ཡིད་ཆེས་མི་ལེན་པའི་ཡུལ་ཆགས་འགྲོ་གི་རེད་བ། དེ་ཁོ་ཚོ་མེད་ཟེར་གི་འདུག་ད་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་གི་དོན་དམ་མ་གཏོགས་ཀུན་རྫོབ་ཅི་ནས་གཟིགས་གི་མེད་ན་འདི། དེ་བཞིན་གཤེགས་པའི་ཀུན་རྫོབ་དང་དོན་དམ་པ་གཉིས་ཐུགས་སུ་ཆུད་དེ་ཟེར་ལ་འདུག་བ་དེ་ག་རེད། དེ་བཞིན་གཤེགས་པའི་ཀུན་རྫོབ་དང་དོན་དམ་བདེན་པ་གཉིས་ཐུགས་སུ་ཆུད་དེ་ཟེར་གྱི་མི་འདུག་དེ་བཞིན་གཤེགས་པའི་དོན་དམ་བདེན་པ་མ་གཏོགས་ཀུན་རྫོབ་ཐུགས་སུ་ཆུད་མི་འདུག་ཟེར་གྱི་རེད་བ། རྗེ་རིན་པོ་ཆེ་ད་ལམ་རིམ་ཆེན་མོ་ནང་དེ་ཅི་ནི་དཔེ་དགའ་ཡ། དགའ་ཞེན་ཆེ་ཆེ་བ་མི་འདུག་ག་ས་ཁ་དེ་འདི་རིགས་པ་དེ་ཅི་ཤེས་པའི་དོན་དཀའ་ཡ། གཞི་བདེན་པ་གཉིས་ལམ་མཐར་ཕྱིན་འབྲས་བུ་ཁུར་ཆེན་ཀུན་རྫོབ་གཉིས་ཟེར། ད་ཀུན་རྫོབ་དེ་ཅི་ནི་དངོས་གནས་བསམ་ན་བཏང་འདྲ་བ་ད། ད་མངོན་པར་རྫོགས་པར་སངས་རྒྱ་བ་དེའི་ཚེ་དོན་དམ་གཅིག་པོ་མ་གཏོགས་ཀུན་རྫོབ་རྣམ་གཞག་ཅི་ནི་མེད་ཟེར། དོན་དམ་རྣམ་གཞག་མ་གཏོགས་ཀུན་རྫོབ་རྣམ་གཞག་ཅི་ནི་མེད་ཟེར་ཏེ་གྲངས་ཅན་རིགས་པས་ཕྱི་རྩོད་པའི་ནང་ནས་རྣམ་འགྱུར་དེ་ཁོ་བོའི་གནས་སྐབས་སུ་ཕྱི་རྩོད་པའི་རྣམ་འགྱུར་དག་ཀྱང་མ་གྲུབ་དེ་རེད། ཨ་ནི་ས་དེ་ཀྱི་ངེས་ཤེས་ཟིན་ནས་ཕྱི་དོ་རུ་ཕར་ཅིག་ལྟ་ཡི་དེ་ལ་བུད་མེད་ཁ་ཤས་པ་ནང་བཞིན་རྣམ་འགྱུར་དག་ཀྱང་བསྟན་ཏེ། ཨ་ནི་ཀུན་རྫོབ་ཀྱི་སྤྲོས་པ་ཐམས་ཅད་བསྟན་ནས་དོན་དམ་དབྱིངས་སུ་ཐིམ་འགྲོ་གི་རེད་ཟེར། ཨ་ནི་ཐར་པ་ཐོབ་རེད་ཟེར་ལ། ད་ཁོང་ཚོ་ཕར་ཤེས་སུ་ཇི་ལྟར་དེ་འདྲ་བོ་ན་བཞིན་དུ། ང་ཚོ་མ་དག་འཁྲུལ་སྣང་ངོ་ལ་ཀུན་རྫོབ་ཀྱི་སྤྲོས་པ་ཐམས་ཅད་ཕྱི་རྩོད་པའི་གི་རང་བཞིན་གྲུབ་བསྡད་པ་ནང་བཞིན། མ་དག་འཁྲུལ་སྣང་གི་ངོ་ལ་ཀུན་རྫོབ་ཀྱི་རྣམ་གཞག་ཐམས་ཅད་སྤྲོས་པ་ཐམས་ཅད་ཡོད་རེད། འཁྲུལ་བ་དེ་ཕར་ཅིག་ཟད་ཡོང་དུས་ཀུན་རྫོབ་ཀྱི་རྣམ་པ་ཐམས་ཅད་དག་ནས་དོན་དམ་དབྱིངས་སུ་རང་བཞིན་དོན་དམ་འབའ་ཞིག་གནས་ཟེར་ཟེར་ན། དེ་སུ་ཅི་ཟེར་རེད། ད་ཕྱི་རྩོད་པའི་ཕྱི་རོལ་གྲངས་ཅན་པའི་ཐར་པ་ཐོབ་སྟངས་དེ་དང་འདྲ་བོ་ན་ཤེས་པའི་ཤེས་དགོས་འདི་གལ་ཆེ་བ་ཡོད་རེད་ཟེར་ཤེས་དགོས་རེད། དེ་དག་པ་རེད་འདུག་ག་ལ་ག་ཤེས། ད་སངས་རྒྱས་རེད་ལ། དེ་སངས་རྒྱས་དེ་གང་ཟག་རེད། ཤེས་པ་གཅིག་པུ་རེད། ད་ནི་སྔ་རབས་པ་ཟེར་ད། སངས་རྒྱས་དེ་གང་ཟག་ཞིག་རེད་དང་། སངས་རྒྱས་འཕགས་པ་ཟེར་ཡ་ལས་རེད། ཤེས་པ་འབའ་ཞིག་རེད་དེ་སྣང་མཆེད་གཅིག་པུ་རེད། དེ་ལྟར་སྣང་མཆེད་དེ་རྒྱུད་ལྡན་གྱི་གང་ཟག་སངས་རྒྱས་འཕགས་པ་ཟེར་གྱི་ཡོད་ཟེར་རྣམ་པ་ཚོ་པ་སངས་རྒྱས་ཟེར། ག་རེ་ཟེར་ཡ། སངས་རྒྱས་འཕགས་པ་ཡིན་ཡིན་ན་དེ་སངས་རྒྱས་འཕགས་པ་མགོ་དང་རྐང་པ་ཡིན། དེ་མགོ་དང་རྐང་པ་ཚང་མ་དོན་དམ་དེ་རེད། དེ་དག་པ་ཞིག་དང་ཁྱད་མཚར་ཞིག་དང་། ད་ཁོ་ཚོ་ལྟ་གྲུབ་དེ་ཡང་མགོ་ཚོས་ཤིག་མེད་ར། དེ་ཁོ་ཚོ་ལྟ་གྲུབ་བཤད་དེ་དེ་ཅི་དེ་ལ་ཡང་ཤེས་བྱ་དེ་ཉིད་ཀྱི་འོང་དང་ཡོད་སྲིད་པ། ད་ང་ཚོ་ང་ལ་སྐད་ཆ་དང་ཁྱད་མཚར་ཞིག་འདུག་སངས་རྒྱས་པ་དེའི་ཚེ་དོན་དམ་གཅིག་པུ་མ་གཏོགས་ཕྱི་ནས་མི་ཤེས་མེད་ཟེར་ནས། ཀུན་རྫོབ་རྣམ་གཞག་ཐམས་ཅད། ཀུན་རྫོབ་ཟེར་དེ་ཚང་མ་མ་དག་འཁྲུལ་སྣང་གི་བློ་ཡིས་བཞག་ས་ཞིག་རེད་ཟེར། ཀུན་རྫོབ། ཀུན་རྫོབ་ཐམས་ཅད་ཐ་སྙད་པའི་ཤེས་པས་བཞག་གི། ཀུན་རྫོབ་ཐམས་ཅད་ཐ་སྙད་པའི་ཤེས་པས་བཞག་གི་ཡིན་ཙང་ཐ་སྙད་པའི་ཤེས་པ་དེ་མ་དག་འཁྲུལ་བ་ཞིག་དེ་འཁྲུལ་བ་ཟད་ཡོང་དུས་ལ་ཀུན་རྫོབ་པའི་ཤེས་པ་ཁོ་རང་ཐ་སྙད་པའི་ཤེས་པ་ཁོ་རང་འགགས་སོང་། ཐ་སྙད་པའི་ཤེས་པ་ཁོ་རང་འགགས་ཤིང་ཁོའི་ངོ་བོར་བཞག་དེ་ཀུན་རྫོབ་ཚང་མ་ག་འགགས་ཚར་ཟེར། ད་སངས་རྒྱས་པ་དེའི་ཚེ། ཀུན་རྫོབ་ཅི་ནས་ཡང་མ་དང་ཀུན་རྫོབ་ཚང་མ་འགགས་ཚར། ཀུན་རྫོབ་དེ་དཔེ་གཅིག་གིས། ང་ཚོ་གཉིད་ཁུག་དེ་ར། གཉིད་ཁུག་དེ་གཉིད་ཀྱི་གནས་སྐབས་སུ་ད་ལྟ་ས་ཆ་འདྲ་མི་འདྲ་དང་མི་ལ་འདྲེས་དུས་འདྲ་མི་འདྲ་དང་སྐད་ཆ་འདྲ་མི་འདྲ་དང་ཅི་འདྲ་ཞིག་མང་པོ་ཞིག་གཉིད་ཀྱི་འཁྲུལ་སྣང་ལ་ཡར། གཉིད་ཀྱི་ཡར་ཅིག་སད་ཡིན་དེ་ནི། ང་ཅི་གཉིད་ཀྱི་ཁུར་འཁྲུལ་སྣང་ཙམ་ཞིག་རེད་མ་གཏོགས་ག་གེ་མེད་ལ། དེ་ཀུན་རྫོབ་དཔེ་གེ། ང་ཚོ་ད་ལྟ་འཁྲུལ་ཡང་གཉིད་ཁུག་དེ་རེད། རྨི་ལམ་གནས་སྐབས་སུ་གཉིད་གཏོང་ངེས་དུ་སྐྱིད་པ་མ་རེད། ང་ཚོ་འཁྲུལ་ཡང་གཉིད་ཁུག་ཅིག་འཁྲུལ་སྣང་ནི་དེ་ཁོ་དེ་ཡིན། ང་ཚོ་གི་འཁྲུལ་ཡང་ངོ་ལ་བྱ་བྱེད་དེ་དག་གི་ས་ཆ་འདྲ་མི་འདྲ་དང་མི་ལ་འདྲེས་དུས་འདྲ་མི་འདྲ་སྐད་ཆ་ཚང་མ་ང་ཚོ་འཁྲུལ་ཡང་ངོ་ལ་དེ་འཁྲུལ་སྟངས་མ་དག་འཁྲུལ་མེད་ཐ་སྙད་ངོ་ལ་རྣམ་གཞག་ཚང་མ་ཐེབས་ཡོད། ད་ང་ཚོ་ནང་བཞིན་འཁྲུལ་བ་དེ་ཅིག་སད་ཡིན་དེ་ལ་ང་ཚོ་ནང་བཞིན་ཀུན་རྫོབ་ཀྱི་སྣང་བ་ཚང་མ་རྦད་དེ་ཡལ་ཚར་ཟེར། ཡོད་མ་རེད་ཟེར། རེད་བ། ད་མངོན་པར་རྫོགས་པར་སངས་རྒྱས་ཚེ་འཁྲུལ་སྣང་ཐམས་ཅད་ཟད་ཟིན་རེད་བ། ད་ཐ་སྙད་པའི་ཚད་མ་མི་འགལ་བ། ཀུན་རྫོབ་ཀྱི་རྣམ་གཞག་ཕྱི་ཕྱི་ནས་མེད་ར། ད་དོན་དམ་འབའ་ཞིག་རེད་ཟེར། དོན་དམ་འབའ་ཞིག་ད་འཁྲུལ་བ་དེ་ཉེ་རུ་ཉེ་རུ་མཐའ་དེར་ཁོ་མ་འཁྲུལ་པ། ཨ་ནི་ཀུན་མཁྱེན་ཡེ་ཤེས་ངོ་ཆོད་ཟེར། ད་དེ་ཀུན་མཁྱེན་ཡེ་ཤེས་འདྲ་དེ་ཀུན་མཁྱེན་ཡེ་ཤེས། དེ་ཀུན་མཁྱེན་ཡེ་ཤེས་ཟེར་དེ་ཅི་དེ། ད་ཁོ། ཀུན་མཁྱེན་ཡེ་ཤེས་ཟེར་དེ་ཅི་ལ་ན་དེ་ཡིན་ན་ད་ཁོ། བ་ལང་ག་ལ་ཅི་དོན་ན་ཟེར་དེ་དང་སོང་དེ་དེ་རེད་དང་། གང་ཟག་ཞིག་དེ་ཅི་དང་འབྲེལ་བ་རེད་ཟེར། གང་ཟག་ཞིག་རྒྱུ་དང་འབྲེལ་ཡིན་ན་རྣམ་མཁྱེན་རྒྱུད་ལྡན་གྱི་སངས་རྒྱས་འཕགས་པ་ཞིག་ཡིན་རེད། ཁྱད་མཚར་ཞིག་ད་ཁོ་སངས་རྒྱས་འཕགས་པ་ཟེར་གྱི་དེ། བསྐལ་ཆེན་གྲངས་མེད་གསུམ་ཚུགས་སོང་དེའི་ཚེ་སངས་རྒྱས་འཕགས་པ་ཞིག་མེད་ན་ཨ་ནི་སངས་རྒྱས་འཕགས་པ་ཟེར་དེ་ཡིན་གྱི་ང་ཚོ་ལ་ཐ་སྙད་ངོ་ལ་སངས་རྒྱས་འཕགས་པ་ཞིག་དེ་བསྐལ་ཆེན་གྲངས་མེད་གསུམ་ཚུགས་སོང་གི་ཡ་ཅི་མི་ཐུབ། རྨི་ལམ་མི་དེ་དེ་ཁུ་རི་དེ་རྨི་ལམ་འཁྲུལ་སྣང་དེ་དེ་ལས། དེ་ང་ཚོ་ལ་འཁྲུལ་དེ་རིགས་ཅིག་ཤར་དེ་ཡིན་གྱི་མ་གཏོགས་དེ་དུས་མེད་ཚར་དང་སོ་ཞིག་བྱས་ཙང་དེ་ལ་རྗེ་བཙུན་དཔལ་དང་དེ་ཀྱི་རྣལ་འབྱོར་མང་པོ་དང་ཡིན་ན་ཨ་ནི་གི་སངས་རྒྱས་ཀྱི་རྫུ་འཕྲུལ་དང་སེམས་ཅན་གྱི་ལས་སྣང་དེ་ཀྱི་ཚང་མ་ལ་དཀའ་བ་ལྟ་རེད་ཟེར། ཀུན་རྫོབ་ ཀུན་རྫོབ་སྐུར་འདེབས་མེད་པར་ཟེར། བྱས་ཙང་ད་ཚིག་བཤད་ན་ཧ་ཤུ་ལྟ་བ་འདྲ་བོ་ནི་ཆགས་གདའ། ཧ་ཤུ་གི་དེ་སྤྲུལ་དཀར་པོའི་གི་དེ་ནང་བ་སྤྲུལ་ན་སྤྲུལ་གྱི་སྤྲུལ་ནག་པོའི་སྤྲུལ་ན་སྤྲུལ་ནི་ཉེ་བ་སྤྲུལ་ཟེར་རེད། ཀུན་རྫོབ་འདི་ཅིག་དེ་དགེ་བ་ཡིན་ན་འདྲ་མི་དགེ་བ་ཡིན་ན་འདྲ་བསམ་ཡས་གི་དེ་དག་གཉིས་སུ་སྤྲུལ་ཟེར་རེད། ལ་ཡ་དེ་འདྲ་བོ་ཀུན་རྫོབ་ཆགས་རེད། སྟོང་ཉིད་གཏན་ལ་འབེབས་པའི་སྒྲུབ་བྱེད་ཀྱི་རིགས་པ་ཡིན་རོ། སྟོང་ཉིད་གཏན་ལ་འབེབས་པའི་སྒྲུབ་བྱེད་ཀྱི་རིགས་པ་དེ་ཅིག་སྟོང་ཉིད་ཀྱི་གཏན་ལ་འབེབས་པའི་སྒྲུབ་བྱེད་རིགས་པ་དེ་ཅིག་སྟོང་ཉིད་དགག་བྱ་རེད། ཀུན་རྫོབ། སྟོང་ཉིད་ཚིག་འབྲུ་དེ་བཞིན་དུ་རྟེན་འབྲེལ་རིགས་པའི་རྒྱལ་པོ་རྟེན་འབྲེལ་སྤྱི་དང་གྲངས་ཀྱི་རིགས་པ་རིགས་པའི་རྒྱལ་པོ་རྟེན་འབྲེལ་ཟེར་སྟོང་ཉིད་གཏན་ལ་འབེབས་པའི་སྒྲུབ་བྱེད་དེ་ཅིག་སྟོང་ཉིད་དགག་བྱ་ཆགས་སོང་། སྟོང་ཉིད་བདེན་བཞི་ཟེར་གྱི་རྟོགས་པའི་ཡིད་ཀྱི་རིགས་ཤེས་རྒྱལ་པོ་དེ་འཁྲུལ་ཤེས་རེད། ཀུན་རྫོབ། ཀུན་རྫོབ་རེད། འཁྲུལ་ཤེས་རེད། ཁོ་སྟོང་ཉིད་དགག་བྱ། ཁོ་ཚོ་ཁྱེད་ཚོ་ཤེས་ཀྱི་འདུག་དེ། སྟོང་ཉིད་རྟོགས་པའི་ལྟ་བའི་གི་སྙིང་རྗེ་དང་བྱང་ཆུབ་སེམས་ཀྱི་ཁྲག་ཤེས་ནས་པས་ཁོ་ཚོ་གི་ཉམས་ལེན་གོང་འཕེལ་དུ་གཏོང་གི་རེད། གཏོང་གི་མེད་པ་དང་ཁོ་ཚོ་སྟོང་ཉིད་ཀྱི་དགག་བྱ་རེད། ད་དེ་འདྲའི་བཟོ་ནས་ད་རྗེ་བླ་མའི་གི་ལམ་རིམ་ཆེན་པོ་དེ་ཀྱང་འགལ་ཟླ་མང་པོ་ཞིག་བཏང་ཡིན། དེ་རྣམ་རྟོག་ཟུང་འཇུག་རེད་མི་འདུག་སྣང་བ་གཉིས་པོ་དེ་ཚ་གྲང་ནང་བཞིན་རེད། རྣམ་རྟོག་ཟུང་འཇུག་ཟེར་ཅེས་བཤད་ཀྱི་མི་འདུག་གཞི་བདེན་པ་གཉིས་ལམ་ཐབས་ཤེས་གཉིས་འབྲས་བུ་སྐུ་གཉིས་ཟེར་མི་འདུག་འབྲས་བུ་སྐུ་གཉིས་སྒྱུ་འཕྲུལ་ཞིག་མི་འདུག་གཞི་ཡིན་ན་སྐབས་སུ་སྣང་སྟོང་གཉིས་དེ་ལ་སྣང་སྟོང་སྣང་བ་དེ། སྣང་བ་རྟེན་འབྲེལ་གཉིས་དེ་ཚ་གྲང་ནང་བཞིན་རེད། སྣང་བ་ལས་སྟོང་པ་འགག་གི་འདུག་སྟོང་པ་ལས་སྣང་བ་འགག་གི་འདུག་བྱས་ཙང་ད་དེ་ཅི་བསམ་གཏོང་གི་རེད་འདུག་ཤེས་བྱ་ལ་བདེན་པ་གཉིས་སུ་ཡོད་ཟེར་ཞིག་དེའི་སྐོར་ལ་ཁོ་ཚོ་དང་ཏན་ཏན་བསམ་བློ་མང་པོ་གཏོང་གི་རེད་འདུག་ཁོ་ཚོ་གཞུ་ག་གི་ནང་ལ་ཡིན། ཁོ་ཚོ་གཞུ། སྒྱུ་མ་པ་དང་གླང་ཆེན་ཟེར་འདུག་གླང་ཆེན་པ་དང་སྒྱུ་མ་པ་དང་། ད་སྤྱིར་བཏང་ས་ཆ་ནང་གི་བརྗོད་ན་སྐུ་མཁྱེན་ཁོ་རང་བོད་ཀྱི་ད་དབུ་མའི་སྐོར་དེ་ཅིག་ནི་རེད། དབུ་མ་འཇུག་པ་འགྲེལ་བ་འདུག་དབུ་མ་རྣམ་ངེས་ཟེར་དེ་འདུག་དབུ་མ་ལྟ་བ་ངེས་སེལ་ཟེར་དེ་འདུག་གླང་ཆེན་དེ་འདུག་བཀའ་བརྒྱུད་ཡིན་ན་དྭགས་པོ་ཐར་རྒྱན་ཟེར་ཞིག་ཡོད་བཞིན་རེད། དྭགས་པོ་ཐར་རྒྱན་ཟེར། ད་དེ་ད་ལྟ་རྙིང་མ་ཡིན་ན་གཙོ་བོ་ད་དཔེ་ཆ་ད་དེ་སྒྱུ་མ་པ་དཔེ་ཆ་རེད། ད་སྒྱུ་མ་པ་གི་ནི་རྩ་ཤེ་དང་དབུ་མ་འཇུག་པ་འདི་ཅི་འབྲེལ་བ་ཡོད། ཁོང་ཚོར་ཅི་ཟེར། འོ་ན་ད་དེ་གི་ད་ཤེས་བྱ་ལ་བདེན་པ་གཉིས་སུ་དབྱེ་སྟངས་དེ། ད་འཇིག་རྟེན་པ་ལ་ལྟོས་ཏེ་ཨ་ནི་བདེན་ཨ་ནི་ཀུན་རྫོབ་ཀྱི་དབྱེ་བ་དེ། ཀུན་རྫོབ་ཟེར་དེ་ཡིན་ཏེ་འཇིག་རྟེན་བློ་ལ་ལྟོས་ཏེ་དབྱེ་དགོས་རེད་བ། ད་མཐོང་བ་བརྫུན་པ་ལ་ལྟོས་ཏེ་ཀུན་རྫོབ་ཀྱི་རྣམ་གཞག་བཤད་པ་ཡིན་ཟེར་སོང་བ། ཡིད་དཔྱོད་ཡང་དག་པ་ལ་ལྟོས་ཏེ་དོན་དམ་གྱི་རྣམ་གཞག་བཤད་པ་ཡིན་ཟེར་སོང་བ། གཉིས་ཀུན་ཡང་དག་བརྫུན་པ་མཐོང་བ་ཡིན། གཉིས་ཉིད་ངོ་བོ་ཉིད་ནི་བརྫུན་པ་འགྱུར་ཟེར་དུས་སྐབས་སུ། ཡིད་དཔྱོད་ཡང་དག་པའི་མཐོང་ཚུལ་ལ་ལྟོས་ཏེ་དོན་དམ་གྱི་རྣམ་གཞག་དང་། ཡིད་དཔྱོད་མཐོང་བ་བརྫུན་པ་ལ་ལྟོས་ཏེ་ཀུན་རྫོབ་ཀྱི་རྣམ་གཞག་དེ་བཤད་ཡིན་ཟེར་སོང་། ད་ཡིད་དཔྱོད་མཐོང་བ་བརྫུན་པ་ཁོ་རང་ལ་ཡང་ཨ་ནི་ཡང་མ་གཉིས་ཡོད་རེད། མཐོང་བ་བརྫུན་པ་གི་རྣམ་པ་གཉིས་ལྡན་ཏེ། ག་རེ་ཟེར་ན་དབང་པོ་གསལ་དང་དབང་པོ་ཤེས་ལྡན་ཟེར། དབང་པོ་གསལ་བ་ཟེར་ཏེ། ད་ང་ཚོ་རབ་རིབ་ལ་སོགས་པའི་དབང་པོ་མ་བསླད་པ་དེ་ལ་ནི་དབང་པོ་གསལ་བ། དབང་པོ་ཤེས་ལྡན་ཟེར་ན་རབ་རིབ་ལ་སོགས་པའི་དབང་པོ་ལ་མ་བསླད་པ་ཞིག་ཡིན་དེ་ལ་ཨ་ནི་དབང་པོ་ཤེས་ལྡན། ཤེས་ལྡན་དབང་ཅན་རྣམས་ཀྱི་ཤེས་པ་ནི་ཟེར་གྱི། ཤེས་ལྡན་གྱི་དབང་པོ་དང་བཅས་པའི་གི་རྣམ་པར་ཤེས་པའི་གི་ཡུལ་དུ་བྱེད་པ་དེ། དབང་པོ་ཤེས་མེད་པ་གི་དབང་པོ་བསླད་པ་བྱས་པའི་བློ་ལ་ལྟོས་ཏེ་ཅི་རེད་ད། ཡུལ་དང་ཡུལ་ཅན་གཉིས་ཀ་ལོག་པ་རེད་ཟེར། ད་འདི་འཇིག་རྟེན་ཕྱི་མ་ལ་ལྟོས་ཏེ་ཡོད་ལུགས་སྐད་ཆ་བཤད་ཡོད། འཇིག་རྟེན་ཕྱི་མ་ལ་ལྟོས་ཏེ་ཡུལ་ཅན་ཡང་དག་དང་ཡུལ་ཡང་དག་འཇིག་རྟེན་ཕྱི་མ་ལ་ལྟོས་ཏེ་ཡུལ་ཅན་ལོག་པ་དང་ཡུལ་ལོག་པ། དབང་པོའི་གི་ཤེས་དང་བྲལ་ཚར་མཁན་གྱི་ད་དབང་པོའི་ཤེས་མེད། དཔེར་ན་ང་ཚོ་གི་ད་སྤུ་འཛིན་མིག་ཤེས་དང་རྐང་འཛིན་མིག་ཤེས་ཟེར་དེ་ཡོད་རེད། དབང་པོ་ལ་ཤེས་ཀྱི་ཡོད་མ་རེད། དབང་པོ་ཤེས་མེད་རེད། དབང་པོ་ཤེས་མེད་མཁན་གྱི་ཨ་ནི་བདག་རྐྱེན་བྱས་པ་ལ་བརྟེན་ནས་སྐྱེས་པའི་རྣམ་ཤེས་དང་དེའི་ཡུལ་དུ་བྱས་པ་དེ། ཡུལ་ཅན་རྣམ་ཤེས་དེ་འཇིག་རྟེན་ཕྱི་མ་ལ་བརྟེན་ནས་ཡུལ་ཅན་ཡང་དག་དེའི་ཡུལ་དུ་བཟོས་ཏེ་འཇིག་རྟེན་ཕྱི་མ་ལ་བརྟེན་ནས་ཡུལ་ཡང་དག་